Hey guys, welcome back to Bihmo channel. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ད་རིང་གི་བརྙན་ཐུང་འདི་ནང་ལ་ང་རང་ནམ་རྒྱུན་མེག་ཨབ་ག་རེ་བྱེད་ཡོད་མེད་འོ་དེ་སྟོན་ཡིན་ར། མང་པོ་ད་ཡོད་མ་རེད། བཊ་ད་ང་རང་གི་དམིགས་བསལ་མེག་ཨབ་བྱེད་སྟངས་ཤིག་ཡོད་མ་རེད། འོ་འདི་ཚང་མ་སྟོན་དགོས་བསམ་སོང་ཡ། ཨ་ནི་ཚང་མ་ལོ། Yeah, let's start. ཨ་ནི་དང་པོ་དེ་ལ་ང་ག་བྱེད་ཀྱི་ཡོད་ལབ་ན། ཨ་ནི་ད་གདོང་པ་བཀྲུས་ནས་རེད། ང་ཞོགས་པ་གདོང་པ་བཀྲུས་ཡིན་པ། ད་ལྟ་ད་ཉིན་གུང་རྒྱབ་རེད་ཤག་ཡ། ཨ་ནི་དང་པོ་ཁྱེད་རང་ཚོ་ད་པ་རའི་མར་ཡོད་ན་པ་རའི་མར་བྱུགས་ན་འགྲིག་གོ་ར། ང་དམིགས་བསལ་པ་རའི་མར་འགྲོ་མེད། ཨ་ནི་ང་འདི་ཨེ་སེན་སི་རེད་ཡ། འདི་ཨེ་སེན་སི་རེད། ཨ་ནི་ཀོ་ལ་ཇེན་ག་ཅིག་ཨེ་སེན་སི། ཨ་ནི་ཨེ་སེན་སི་བྱུགས་ནའི་རེད། ཨི་མལ་ཤན་བྱུགས་ནའི་རེད། ཨ་ནི་དང་པོ་ཉིད་ལ་འོ་འདི་ཡག་པོ་བྱས་ནས་བྱུགས། ང་གདོང་པ་དང་ཨ་ནི་མཇིང་པ་ལས་ཚང་མ་ཀ་བར་བྱེད་ཡོད་ར། ཨོ་ཁེ། ཨ་ནི་ཨེ་སེན་སི་བྱུགས་ཚར་བ་རྗེས། བྱུགས་ཚར་ནས་ཨེ་སེན་སི་ཡང་མིན་ན་ཁྱེད་རང་ཚོ་མོའི་སི་ཅོ་རའི་ཛར་ཡོད་ར། ང་ཉི་མ་རྒྱ་གར་སླེབས་དུས་ཇོན་སན་བེ་བི་ཡ། ཨོབས། ཇོན་སན་བེ་བི་བྱུགས་ཡོད་ཡ། ཇོན་སན་བེ་བི་བྱུགས། ཨ་ནི་འདི་རྗེས་ལ་མེག་ཨབ་བྱུགས་ནའི་འགྲིག་གོ། ཇོན་སན་བེ་བི་མེད་ན་ག་རེ་མ་རེད་འགྲོ་ཡ། མོའི་སི་ཅོ་རའི་ཛར་ག་བྱུགས་ནའི་འགྲིག་གོ། ད་འོ་དེ་མོའི་སི་ཅོ་རའི་ཛར་དེ་བྱུགས། ཨ་ནི་གཞི་ནས་ཨ་ནི་ང་ཕའུན་ཌེ་ཤན་བྱུགས་ཡོད་ར། ང་ཉི་མ་ཕའུན་ཌེ་ཤན་ཞེ་དྲག་དགོས་མེད། ཨ་ནི་ཡིན་ནའི་འདི་ཕའུན་ཌེ་ཤན་འདི་ག་ལབ་དགོས་རེད། འདི་ང་ར་ནས་བྱིན་དེ་ཡ། ད་ང་ཕའུན་ཌེ་ཤན་ལ་ཏིས་སྙིང་མང་རུ་འགྲོ་སྲིད་ཡ་ཡ། འདི་ཕའུན་ཌེ་ཤན་འདི་འདི་རེད། Bobbi Brown, Bobbi Brown Long Wear Weightless Foundation SPF15ལབ་འདི་རེད། ག་རེ་ཡག་པོ་མཐོང་སོང་ལབ་ན་འདི་ལ་SPF15འདུག་ཨ་ནི་SPF15ལབ་ན་ཉི་མ་བཀག་ཡ་ཅིག་ཡོད། ཉི་མ་སན་སི་ཀི་རིན་ཊའིབ་འདྲ་བཀག་ཡ་འདི་བྱས། མཉམ་དུ་ཨ་ནི་འདི་ཡ་གདོང་པ་ཡོད་ཅིག་ཡོད་ཇག་ཇག་འདྲ་དེ་ཚོར་གྱི་མི་འདུག་ཡ། སོ་ང་འདི་བྱུག་སྟངས་ད་ཡ་ཡོད་ཅོག་སོ། ད་ནམ་ངའི་བྱུག་སྟངས་ནམ་རྒྱུན་འདྲ་རེད། ང་ཏིས་ལེན་གྱི་ཡོད་ར། ཨ་ནི་ང་ཚོ་ཞག་རྩི་བྱུག་གི་ཡོད་ཡ། ཨ་ནི་ཞག་རྩི་བྱུག་གི་ཡོད་འདྲ་བྱུག་ཡོད་ར། ཡ། ཨ་ནི་མཇིང་པ་ལ་ཀ་བར་བྱེད་ཐུབ་པ་བྱེད་ཀྱི་ཡོད། ཨ་ནི་ཁྱོད་རང་ཚོ་འདི་ཡོད་ན་ཡོད་རེད། མེད་ན་ག་ཡོད་མ་རེད། ལག་པ་ཡིས་བྱས་ནའི་འགྲིག་གོ་ར་ཡ། ཨ་ནི་བྷི་ལེན་ཌི་ཡག་པོ་བྱེད་ར། ཨ་ནི་འདུག་ཕྱིན་ད། ཁྱད་པར་དཔེ་བཟོ་གི་རེད་ཡ། ད་གིན་ང་ཏིས་ཤམ་ཏོ་ཏིས་ཌཱག་འདྲ་མཐོང་གི་འདུག་ད་ལྟ་ཏིས་བྷི་རའིཊ་ཚ་རུ་འགྲོ་རྒྱུ་འདུག་ད་ཁྱེད་ཚོ་ཧ་གོ་ཡིན་ན་ཧ་གོ་མ་སོང་ར། ཡིན་ནའི་ད་ངས་ད་ལྟ་འདི་ཕའུན་ཌེ་ཤན་འདི་ད་ང་དཔེ་དགའ་བོ་བྱུང་སོང་། ག་ལབ་ན་ངའི་གདོང་པ་ཡི་ཚོན་ཁྲ་དང་ཨ་ནི་ད་ལྟ་ངེད་ཀྱི་ཕའུན་ཌེ་ཤན་ཉོ་རྒྱུ་ཞུ་མ་རེད། འོ་འདི་མེ་ཆི་ཏག་ཏག་བྱེད་ཀྱི་འདུག་ཡ། སོ་འོ་འདི་ད་གདོང་པ་ཏིས་བྷི་རའིཊ་འདྲ་མཐོང་གི། ཏིས་གཙང་མ་འདྲ་མཐོང་ཡ་ཞུ་ཡ། ཨ་ནི་ད་འོ་འདི་ཁྱད་པར་བཟོ་གི་རེད། གལ་སྲིད་ད་ཕའུན་ཌེ་ཤན་བྱུགས་ན་ཡ། ད་ང་ཨ་ནི་ཕའུན་ཌེ་ཤན་བྱུགས་ཚར་ནས་ཨ་ནི་ང་མིག་སྤུ་བྲིས་ཡོད་ར། So, oh yeah. མིག་སྤུ་བྲིས་སྟངས་འདི་ཏིས་ད་ག་ལབ་དགོས་རེད། མིག་སྤུ་ད་ལྟ་མིག་སྤུ་འདི་བྱས་མེད་ཡ། ག་རེ་མིག་སྤུ་གཏུབ་མེད་ར། སོ་ག་རེ་མིག་སྤུ་ཡིན། མིག་སྤུ་ང་འདུག་ལམ་སང་བྲིས་ཐུབ་མེད། ཤེལ་སྒོ་ད་ང་ཤེལ་སྒོ་བེད་སྤྱོད་བཏང་ཡ་ར། མིག་སྤུ་བྱོས། མིག་སྤུ་འདི་བྲིས་ཡ་བྱེད་དོ། ཨ་ནི་ང་དང་པོ་འདུག་བྱས་ནས་ཨའུ་ཊར་ཀོར་ནར་ཕྱི་ལོགས་བྱོས་ར། འོ་ཚང་མ་བྲིས་ཡོད། ནོར་འགྲོ་ནོར་འགྲོ་བྱེད། ཕྱི་ལོགས་དེ་ཕྱི་ལོགས་འདུག་ད་དང་པོ་ཕྱི་ལོགས་བ་ཅིག་རི་མོ་འདི་བྲིས་ཚར་ཡིན་ར། ཨ་ནི་ང་ནང་ལོགས་འདི་བྲིས་ཡོད་ར་ཡ། ནང་ལོགས་འདི་ཆེད་དུ་ང་འདི་བྷ་ར་ཤི་དང་མཉམ་དུ་བེད་སྤྱོད་བཏང་གི་ཡོད་ར། ཨ་ནི་འདི་ལ་ཚོན་ཁྲ་མང་པོ་ཡོད་ད། ཨའི་བྷྲོ་བ་ཅིག་ཡ། ནག་པོ་བྱུགས་ན་ནག་པོ། མཚམས་མཚམས་ནག་པོ་ང་ཞེ་དྲག་དགའ་བོ་མེད་ར། མཚམས་མཚམས་བྱུག་ཡོད། ད་ང་མེན་ལི་འདི་བྷ་རའུན་དང་ཨ་ནི་ཚོན་ཁྲ་འདི་ཏིས་གྷི་རེ་ཡིཤ་འདི་བེད་སྤྱོད་བཏང་གི་ཡོད་ར། ཨའུ་ཊར་ཀོར་ནར་ནང་ལོགས་ད་ནང་ལོགས་བྱུག་མ་ར། འོ་འདི་ཏིས་བྲིས་ཡོད་ཨ་ནི་བྱས་ནས། སོ་ཡོད་གར་པོ་ཆགས་ཡོད་དོ་ཡ། ཨ་ནི་གར་པོ་ཆགས་དུས་ཨ་ནི་ང་ག་བྱུག་ཡོད་ལབ་ན་སྙིང་རྗེ་འདི་ཆགས་ཤག་ཨ་ནི་འདི་འདུག་བྱས། ཨ་ང་ཏིས་བྷི་ལེན་ཌི་བྱེད་ཡོད། མིག་སྤུ་ཏིས་trying to མིག་སྤུ་འདུག་བྷི་ལེན་ཌི་བྱེད། ད་ཞེ་དྲག་ཡོད་མ་རེད། ཨ་ནི་ངས་ཀྱི་མིག་སྤུ་ཡག་པོ་ད་བྲིས་ཐུབ་མེད་ར། ཨ་ནི་ཡིན་ནའི་ད། སྡུག་ཅག་མེད་རེད་ད། ཧོ་ཡ་ཡེ་སྡུག་ཅག་ཡོད་མ་རེད་ད། མིག་སྤུ་ཨོ་ཁེ་འགྲོ་ཡ། ད་མིག་སྤུ་བྲིས་ཚར་ཡིན་ར་ཡ། ཨ་ནི་ངས་ཅིག་ཡོད་སིམ་པལ་ངས་ཅིག་སིམ་པལ་མེག་ཨབ། མིག་སྤུ་བྲིས་ཚར་ནས་ང་ཧ་ཆུ་གོ་རེད། ཨོ་ཡ། འདི་བྱེད་དགོས་ར། སོ་འདི་རེད། ག་ལེ་རེད་ང་ཚོ་འདི་ལ། Eye Intense Eyeliner། ཨའི་ལའི་ནར་རེད། འདི་ཨའི་ལའི་ནར་ཆུ་ལི་ཀུའིཌ་འདི་མ་རེད་ཡ། ལི་ཀུའིཌ་འདི་བྱུགས་ན་ང་མཚམས་མཚམས་ལི་ཀུའིཌ་བྲིས་སྟངས་ཡག་པོ་ཤེས་གོ་མ་ར། ང་ཡོད་སྡུག་ཅག་ཆགས་འདུག་ཡ། སོ་ང་ཁ། So I usually ད་དུས་ང་ནམ་རྒྱུན་གང་བྱེད་ཡོད་ལབ་ན། མིག་སྤུ་ཡ་བཀྱག་ཨ་ནི་འོ་འདི་གི་ནང་ལོགས་ལ་བྲིས་ཡོད། ཡིན་གཅིག་མིན་གཅིག་ཚང་མ་བྲིས་ཡོང་མ་ར། ཏོག་ཙམ་བྲིས་འགྲོ་ར། ཨ་ནི་དེ་ལ་བྲིས་ཡོད་ར། ཨའི་ལའི་ནར་ནང་ལོགས་ལ་བྲིས་ཡོད། ག་ལ་ན་ནང་ལོགས་བྲིས་དུས་མིག་ཏིས་མིག་ཆེ་མཐོང་བས་ཆེ་འགྲོ་མཐོང་གི་འདུག་ཡ། ད་ང་རང་གི་བསམ་བློར་ད་ཡ་ཧ་མ་སི་ཡ། ད་འོ་འདི་གི་མིག་ཏོག་ཙམ་བྲིས་ཚར་ར། ཨ་ནི་ང་ག་ཅི་ཡོད་ལབ་ན། མཚམས་མཚམས་ད་ངས་ནམ་རྒྱུན་བྱུག་སྟངས་སྟོན་གྱི་ཡོད་དུས། ད་ང་དགོང་དག་ཤེལ་སྒོ་བེད་སྤྱོད་བཏང་ང་ཡིན། ཨ་ནི་འདི་སའིཌ་ལ་འདི་ཅིག་ཨ་ནི་འདི་ཅིག་བྱེད་ཀྱི་ཡོད། འདི་བྱེད་ར། ཨ་ནི་འདི་ཚོ་སའིཌ་ལ་འདི་ཡ་བྱེད་ཀྱི་ཡོད། འདི་ནག་པོ་བཟོ་ཆེད་དུ་ཡ། ཨའི་ཤེ་ཌོ་ཊའིཔ་དུ་བཟོ་ཆེད་དུ་ནི་ང་འདི་འདུག་བྱས་ནས་བླེན་ཌ་བྱེད་ཀྱི་ཡོད་ར། ཨ་ནི་ང་འདི་ཨའི་ཤེ་ཌོ་འདི་ཨའི་ཤེ་ཌོ་འདི་བྱུགས་ཡོད། ཀ་ལར་གྷི་རེ་དང་ཝའིཊ་དུ་བྱུགས་ཡོད་ཡ། འོ་འདི་ཨའི་ཤེ་ཌོ་འདི་ཏིས་ཅིག་བྱུགས་ཡོད། མང་པོ་བྱུགས་མེད་ར། ཨ་ནི་འདུག་བྱས་ནས་ཅིག་བྱུགས། ང་ལག་པ་ཡོད་འདི་བྱས་ནས་བླེན་ཌ་བྱེད་ཀྱི་ཡོད། ཨ་ནི་ཡོད་ལའིཊ་ད་ངས་ཅིག་ཡོད་ལའིཊ་ཡོད་མེག་ཨབ་ཡ། འདུག་བྱས་ནས་འདི་གང་ཨའི་མིག་འདི་ས་ས་ད་མ་འདྲ་ག་འདྲ་ཟིག་འདུག་མི་ལ་མེག་ཨབ་བྱས་ན། ཨ་ནི་ནེག་སི་ཊི་ང་མ་སི་ཀ་ར་མིག་ལང་མིག་སྤུ་ཡ་ལང་རྒྱུ་ར། ཧོ་ཡ་དྲག་པོ་དྲག་པོ་མ་ད། ར། ཨ་ནི་ང་ལ་ང་གཉིས་བྱུག་ཡོད། འདི་ཡ། འདི་ལེང་ཐི་ནིང་མ་སི་ཀ་ར་ལབ་རེད་ཡ། མ་སི་ཀ་ར་འདི་ཏིས་མིག་སྤུ་རིང་པོ་བཟོས་རེད་ཡ། དང་པོ་ཉིད་ལ་ང་མ་སི་ཀ་ར་འདི་བྱུག་ཡོད་ར། ཨ་ནི་མིག་སྤུ་ཡ་ལང་གི་ར། ཨ་ནི་བ་ཅིག་ད་ང་བ་འདི་ཏིས་འདི་བྱུག་ཡ། ཨོ་ཁེ། མཚམས་མཚམས་རྒྱུས་ཁ་ཡོད་མ་རེད་ཡ། ཨ་ནི་ཨོ། ན་མང་པོ་རྒྱུ་ཤིང་། ཨ་ནི་མང་པོ་རྒྱུ་ཡོད་མ་རེད་ད་ཡ་སྡུག་ཅག་རེད་ཡ། ཨོ་རའིཊ། ད་མ་སི་ཀ་ར་འོ་འདི་བྱུགས་ཚར་ར། ནེག་སི་ཊི་མ་སི་ཀ་ར་བྱུག་འོ་འདི་ག་རེ་ལབ་ན། འདི་མ་སི་ཀ་ར་འདི་འདི་རེད་ཡ། ཝོ་ལི་ཡུམ་ད་ཁ་ལོར་མཐུག་པོ་བཟོས། མིག་སྤུ་མཐུག་པོ་བཟོས་ད་ར་ཡག་པོ། སོ། ཨ་ནི་ང་དཀྱིལ་མ་ལ་བྱུག་ཡ། དཀྱིལ་མ་དེ་ཏིས་ཡ་ལང་གི་ར། ཨ་ནི་མིག་སྤུ་ཏིས། ཨོ་ཡ་མིག་སྤུ་ཉུང་ཉུང་འདི་མང་པོ་བཟོས་ཆོག་མཐོང་རྒྱུ་ན་ཧང་མོ་སི། ད་མ་གཞི་ནས་འོ་འདི་བྱུགས་ཚར་ར། ཨ་ནི་ངས་ཀྱི next technique all the time favorite འདི་ངས་ཀྱི་ད་མིག་སྤུ་མི་འདི་ཚོ་དང་པོ་ཁ་ཅིག་ལབ་ན་དང་པོ་འདི་གི་དང་པོ་འདི་བྱེད་མ་ར་ཡ། དང་པོ་འདི་བྱེད་ཨ་ནི་མིག་སྤུ་ལང་གི་ད་ངས་ཀྱི་དང་པོ་འདི་བེད་སྤྱོད་བཏང་མིག་སྤུ་ལ། གཉིས་པ་མིག་མ་སི་ཀ་ར་བྱུག་ཨ་ནི་བྱུག་ནས་ད་འདོད་མགོ་ནས་ཅིག་འདི་ལང་གི་ཡ། ག་ལབ་ན་འོ་འདི་བྱེད་ན་མིག་སྤུ་ད་འདོད་ཡག་ག་ལང་གི་རེད་ཡ། So I don't know how you guys do it. ཡིན་ངས་ད་ངས་ཀྱི་བྱེད་སྟངས་འདི་དེ་འདྲ་རང་རེད། This is my everyday makeup, you can say. Look at this. ད་གིན་ང་ཀྱི་མིག་སྤུ་ལང་རྒྱུ་དེ་ཡག་པོ་མཐོང་མི་འདུག་ད་ག་འདྲ་ཚོ་མཐོང་། Wow. This is what I like about makeup. Look at my eyes. Oh my god. སྙིང་རྗེ་དྲགས་འདུག་ད་མིག་སྤུ་ལེན་ད་ཡ། ང་ལ་མི་ད་མིག་སྤུ། ཨ་ཡོ་ཡ་ད་འོ་འདུག་བྱས་ནས་ངས་མིག་སྤུ་ལང་ཚ་ས། So ཨ་ནི་འོ་འདི་ད་ཞེ་དྲག་ཡོད་མ་རེད། ད་ངས་ཀྱི་འདི་ག་རང་ད་ཚ་དྲོ་ཡོད་ལོ། ཁྱོད་ཚོ་ཏིས་གོ་འགྲོ། ཨ་ནི་ངས་ཁ་ཆུ་ཡོད་ལ་གོ། འདི་ཁྱོད་ཚོ་བུ་མོ་མང་ཆེ་བྱེད་ཡོད་ཀྱི་རེད་ཡ། ཨ་ནི་འདི་ཏིས་ཅིག་སྒང་ལ་ཁྱོད་ཚོ་ཇག་ཇག་མ་བྱེད་མ་གཏོགས་ཁ་ཅིག་ལ་ན། ཨ་ནི་འདི་ཡ་ཅིག་སྒང་འདི་རྒྱུ་ཡོད་ད་ཧོ་ཡ། ཨ་ནི་དོ་ཉེ་ཁྲེར་ཡོད། ལའིཊ་ལི་བྱེད་ཧོ་ཡ། ཨ་ནི་ནན་བྱེད། ནི་སའིཌ་དེ་མ་རྒྱུ། སའིཌ་དེ་མ་རྒྱུ། Okay, and this is what I do about my མིག་སྤུ་འདུག་སེ་བྱས་ནས་ཚར་རེད། ཨ་ནི་ང་comes my ངའི་ཁ་ལིབས། ལིབས་དང་པོ་ཉིད་ལ་ལིབ་བམ་ཏིས་བྱོས། ངས་ཀྱི་མེག་ཨབ་རྫོགས་འགྲོ་རེད་ལ་ཁྱེད་ཚོ། སོ་ངས་ཀྱི་མེག་ཨབ་མིག་འདི་བྱོས་ར། ཨ་ནི་འདི་བྱོས་ས་ནས་ང་ལིབ་སི་ཊིག་མང་དྲགས་ཡོད་ཡོད། ཨ་ཅག་ཡི་ལིབ་སི་ཊིག་མང་པོ་བསྐུར་ཤག So I have many lipstick. ཨ་ནི་ང་ད་ལྟ་རིང་ག་ད་རིང་ང་འདི་བྱོས་ཡིན། This is NYX Professional Makeup Powder Puff Lippie. Powder Puff Lippie རེད་ཤག་ཨ་ནི་ང་སི་ཀུ་ཨིས་བྱས། མང་པོ་བྱས་མེད་ད་ག་ལ་ན་ལའིཊ་དགོས་ཡ་ཚང་མ་ག་རེ་ནས། So I just apply. མཐོང་ལ་མ་མཐོང་ལ་བྱས་ཡ། མཚམས་མཚམས་ད་ང་ཡོད་ཌཱག་དགོས། མཚམས་མཚམས་ཡོད་ལའིཊ་དགོས་ད། Depends. འདི་བྱོས་ས་ནས་ད་དུང་འདི་སྒང་ལ་ཡང་ལིབ་བམ་བྱོས་དགོས་ཡོད། Like glossy ལེན་ད། Glossy lip balm. So I just ཧ་ཡ། གནམ་གཤིས་གྲང་རན་ཁ་ཅི། ཁ་བདག་པོ་ཡག་པོ་མ་རྒྱག་ན། མ་རེད། ཆོབ་ཏོ་བདག་པོ་ཡག་པོ་མ་རྒྱག་ར། Oh no. ཆོབ་ཏོ་བདག་པོ་མ་རྒྱག་ར་ནི། འདི་ཚང་མ་ཁ་ཚང་མ་གས་ཀྱི་འདུག་འདི་རེད། ཨ་ནི་ཡ། ང་འདི་བྷ་ལ་ཤི་རེད་ཡ། འདི་ཡོད་ན་འགྲོ། འདི་ང་གྷོ་ལོ་སི་ཡར་ཀམ་པ་ནི་ཡི་ཅི་རེད། འདི་བྷ་ལ་ཤི་འདི་ཡོད་ལའིཊ་ཡོད་རེད། ཨ་ནི་ཤི་ནས་སི་ཀུ་ཨིས་བྱས་ར། ཨོ་ད་རིང་མང་པོ་ཤི་ལིས། ད་ཤི་ར། ཨ་ནི་གོ་ད་ཨ་ནི་ད། དེ་རིང་གཉིས་ཀ་འདི་གཅིག་བྱས་འདུག་བྱས། ཨ་ནི། ཁ་ཡ། ཨ་འདྲ་ཟེར་ར། ཨ་ནི་ཁྱེད་རང་ཚོ་བྷ་ལེན་ཌི་ཡག་པོ་བྱེད་ཡ། ཨ་ནི་ལག་པ་མང་ཆེ་བྱས་ཁ་ལ་ན་ཡང་དམར་པོ་དམར་པོ་ཆགས་ན་རྡོ་ཉོ་དོ་ཡ། མིན་སི་དམར་པོ་ལ་ནས་རེད། པིང་ལ་ནས་རེད། སོ་ང་བྷ་ལེན་ཌི་ག་དུས་ནས་ཏིས་འདི་བྱས་ཊྲའི་བྱས་ཡོད། ཏིས་དམར་པོ་དམར་པོ་མ་བསྡད་འགྲོ། དམར་དམར་ཁྲ་ན་ཡང་མ་བསུབ་ན་འགྲིག་གོ་ར་ཡ། བསུབ་ན་མིན་སི་ད་ཁྱོད་རང་ཚོ་གཞན་པ་བསུབ་པའི་འགྲོ་ཡུས་བྱས་ན་འགྲིག་གོ་ར། མང་མང་པོ་བྱས་ན་རྡོ་ཉོ་ར། So yeah. འདི་ཅིག་སི་ལ་ནས་ནི་བྱས་ར། གད་མོ་ཤོག་ཨ་ཡོ་ཡ། ཨ་འདི། Yes, that is it. Done. ད་ངའི་ཇི་མེག་ཨབ་འདི་ག་རང་རེད། Simple and easy. So འདི་ངའི་ཇི་མེག་ཨབ་ལས་སླ་ཤོས་འདི་རེད་ལབ་འགྲིག་གོ་ཡ། མ་རེད་ད་ང་འདི་མ་གཏོགས་ཤེས་ཀྱི་མེད་ལ་དེ་འགྲིག་གི་འདུག་ཡ། So this is my very simple makeup. I hope you guys like this video and ཨ་ནི་སབ་སི་ཀ་རའིབ་བྱས་བྱས་མ་བརྗེད་རོགས་བྱེད། Thank you so much for watching. ཨ་ནི་མེག་ཨབ་ངས་ཀྱི་མེག་ཨབ་ག་འདྲ་འདུག་ཨ་ནི་ཀོ་མེན་ཊི་སྤྲད་རོགས་བྱེད། So how you guys liked about my makeup or anything else? ངས་ཀྱི་ད་རིང་this is my hairstyle. How do I look? So that is it, guys. Did I miss anything? I don't think I missed anything. ཨ་ནི་ད་ང་འདུག་སེ་བྱས་ནས་མེག་ཨབ་བྱས་ཚར་ཡིན། ཨ་ནི་ཚང་མ་ལོ་འདི་ག་རང་རེད། ངེད་ཀྱི་མེག་ཨབ། ངའི་བི་ཌི་ཡོ་ངའི་བརྙན་ཐུང་ལྟ་བ་ཙམ་གྱིས་ཐུགས་རྗེ་ཆེ་གནང་། ཨ་ནི་རྒྱབ་སྐྱོར་བྱེད་པ་ཙམ་གྱིས་ཀོ་མེན་ཊི་བྱས་ནས་རེད། ག་རེ་ད་ད་ལྟ་བར་དུ་ཚང་མ་སབ་སི་ཀ་རའི་བར་ཡུ་ཊུབ་ཀྱི་སབ་སི་ཀ་རའི་བར་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་ཉི་མ་མང་པོ་བི་ཌི་ཡོ་འགྲོ་ད་བླུག་ཡ་རག་གི་མི་འདུག but I will try my best. ཨ་ནི་ངས་ང་གང་ཐུབ་ཐུབ་བི་ཌི་ཡོ་བརྙན་ཐུང་བཟོ་ཊྲའི་བྱེད་ཀྱི་ཡོད། ཨ་ནི་ཡ་འདི་ག་རང་ཡིན། ཚང་མ་ལོ་ཐུགས་རྗེ་ཆེ་གནང་། Bye.